ཨ་ཛར་བི་ཇཱན་གྱི་སྲུང་སྐྱོབ་ལས་ཁང་གིས་འགྲེམས་སྤེལ་བྱས་པའི་བརྙན་པར་འདིའི་ནང་ལ། རྩོད་རྙོག་ཅན་གྱི་ནཱ་གོར་ནོ་ཀ་ར་བཱག་ས་ཁུལ་ནང་ཡོད་པའི་ཨར་མེ་ནི་ཡའི་དམག་མིའི་ཐོག་ལ་ཨ་ཛར་བི་ཇཱན་གྱི་དམག་མིས་མེ་སྒྱོགས་རྒྱག་གི་ཡོད་པ་བསྟན་འདུག་ལོ་བཅུ་ཕྲག་མང་པོའི་རྗེས་ལ་བསྐྱར་ལངས་བརྒྱབ་པའི་དམག་འཁྲུག་འདིའི་ནང་ལ་མི་བརྒྱ་ཕྲག་མང་པོར་སྲོག་སྐྱོན་བྱུང་ཡོད་རེད། རྒྱལ་སྤྱིའི་དབུ་ཁྲིད་གཞན་པ་ཚོས་གནང་བ་ནང་བཞིན། དམག་འཁྲུག་དེ་མཇུག་སྒྲིལ་ཡོང་རྒྱུར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་པོམ་པེའོ་ཡིས་ཀྱང་གཟའ་ལྷག་པའི་ཉིན་འབོད་སྐུལ་གནང་བཞག། And our view remains, as does the view of nearly every European country, that the right path ཡུ་རོབ་ཀྱི་ཡུལ་ཁག་ཕལ་ཆེར་ཚང་མས་དམག་འཁྲུག་འདི་མཚམས་འཇོག་བྱ་རྒྱུའི་འབོད་སྐུལ་གནང་བ་ནང་བཞིན། ང་ཚོས་ཀྱང་དམག་འཁྲུག་འདི་མཇུག་སྒྲིལ་བྱེད་དགོས་པའི་འབོད་སྐུལ་ཞུ་གི་ཡོད། དམག་འཁྲུག་འདིའི་ནང་ལ་རྒྱལ་ཁབ་གཞན་པ་སུས་ཀྱང་མཉམ་ཞུགས་བྱ་རྒྱུ་མེད་པ་དང་། དམག་འཁྲུག་རྒྱག་མཁན་ཚོར་རྡོ་སྣུམ་དང་དྲག་ཆས་གོ་མཚོན་གྱི་རོགས་རམ་ཡང་སྤྲོད་ཀྱི་ཡོད་མ་རེད། དེ་ལྟར་བྱས་པ་ཡིན་ན་ཕྱི་འབྲེལ་ཐབས་ཇུས་ཀྱི་ལམ་ནས་གྲོས་མོལ་བྱེད་ཐུབ་ཀྱི་རེད་གསུངས་བཞག། དྲུང་ཆེ་པམ་པེའོ་ཡིས་ཨར་མེ་ནི་ཡ་དང་ཨ་ཛར་བེ་ཇཱན་གྱི་ཕྱི་སྲིད་བློན་ཆེན་གཉིས་ཀྱིས་གཟའ་པ་སངས་ཀྱི་ཉིན་ཁོང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ནང་ལ་མཇལ་འཕྲད་ལོགས་སུ་གནང་དགོས་པའི་འབོད་སྐུལ་གནང་འདུག། ཡིན་ན་ཡང་ཨར་མེ་ནི་ཡའི་སྲིད་བློན་གྱིས་གཟའ་ལྷག་པའི་ཉིན་ངོ་དེབ་ཀྱི་ཐོག་ནས་རྒྱལ་ཡོངས་ལ་གསུང་འཕྲིན་ཞིག་གནང་ཡོད་པ་དེའི་ནང་ལ་ཁོང་བཀའ་མོལ་གནང་རྒྱུར་ཐུགས་འདོད་མེད་ལུགས་གསུངས་འདུག། Որ Ղարաբաղի հարցը գոնե այս փուլում ད་ལྟའི་དུས་ཚོད་འདིར་ནཱ་གོར་ནོ་ཀ་ར་བཱག་གི་སྐོར་ལ་གྲོས་མོལ་ཡོང་ས་མ་རེད། དུས་ཡུན་རིང་པོ་ཞིག་གི་རིང་ལ་ཕྱི་འབྲེལ་ཐབས་ཇུས་ཀྱི་འགྲིག་འཇགས་ཡོང་གི་མ་རེད་གསུངས་འདུག། ཨ་ཛར་བེ་ཇཱན་གྱི་སྲིད་བློན་སྐུ་ཞབས་ཨི་ལམ་ཨ་ལི་ཡབ་ཀྱིས་དམག་འཁྲུག་འདི་བར་མཚམས་བཞག་རྒྱུར་དང་ཐོག་ནཱ་གོར་ནོ་ཀ་ར་བཱག་ནང་ཡོད་པའི་ཨར་མེ་ནི་ཡའི་དམག་མི་རྣམས་ཕྱིར་འཐེན་བྱེད་དགོས་ཀྱི་ཡོད་གསུངས་འདུག། ཏར་ཀི་ཡིས་ཁ་སང་གཟའ་ལྷག་པའི་ཉིན་གཏམ་བཤད་ཅིག་བྱས་པའི་སྐབས་ལ་ཨ་ཛར་བེ་ཇཱན་གྱིས་རོགས་རམ་བྱེད་དགོས་པའི་འབོད་སྐུལ་བྱས་པ་ཡིན་ན། ང་ཚོས་དམག་མི་དང་དྲག་ཆས་གོ་མཚོན་གྱི་རོགས་རམ་སྤྲོད་རྒྱུར་ཐེ་ཚོམ་བྱེད་ཀྱི་མིན་བཤད་བཞག།